ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ། སོ་སོའི་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་འཕེལ་ཡ་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ལྷན་རྒྱས་ཚོ་དེ་དག་ལ་ཡང་དོ་སྣང་ཡོད་པ་ཡིན་ན་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། དེ་ནས་གོང་དུ་ད་བོད་ཀྱི་སྲོལ་རྒྱུན་རྩིས་རིག་པ་གི་ཐོག་ལ་སློབ་ཁྲིད་མང་པོ་ཅིག་སོང་ཟིན་པ་རེད། དེ་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཚོ་དེའི་ཐོག་ལ་ཡང་གཟིགས་སྐྱོང་གནང་སྐྱོང་ཡོང་བའི་རེ་བ་ཞུ་རྒྱུ་དང་། ད་དེ་རིང་ང་ཚོ་སྡེ་བརྒྱད་མཐེབ་གཏུག་རྩི་ཚུལ་གྱི་སྐོར་ལ་དེ་ནས་མང་ཅིག་ཞུ་ཡ་ཡིན། དེ་ནས་ད་གཙོ་བོ་ང་ཚོ་དེ་སྡེ་བརྒྱད་མཐེབ་གཏུག་ལབ་ནས་བརྩི་ཡོང་དུས། ད་ང་རང་ཚོ་སྡེ་བརྒྱད་ལབ་ཡོང་དུས། ད་ང་རང་ཚོ་གི་མིག་གི་ཡུལ་དུ་མ་གྱུར་པའི་གི་ད་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་མ་མོ་དང་ད་དེ་འདྲའི་མང་པོ་ཅིག་ང་ཚོ་ནམ་རྒྱུན་དེ་འདྲའི་བརྩི་ཡ་ཡོད་རེད་བ། འདི་ཚོ་ལ་ཡ་ད་ང་ཚོ་བསང་མཆོད་ཀླུ་མཆོད་ལ་སོགས་པ་བྱེད་ཀྱི་ཡོད་རེད། ང་ཚོ་ར་ཀླུ་ནད་དང་མཛེ་ནད་ལ་སོགས་པ་ཕོག་ཡ་དང་། ས་བདག་གི་གནོད་པ་ཕོག་ཡ་དང་། ཀླུ་ནད་ཀྱི་ད་གནོད་པ་ཕོག་ཡ་དང་། མ་མོ་གི་གནོད་ཡ་དང་། ད་འདི་ཚོ་མང་པོ་ཅིག་གིས་ད་ང་ཚོ་མི་གི་ཡ་བྱ་བ་སྤྱོད་ལམ་ད་བྱེད་སྟངས་མ་འགྲིག་པ་དང་། སོ་སོ་མ་ཤེས་པའི་དབང་གིས་རྐྱེན་འདི་འདྲ་ཅིག་བྱེད་ཡོང་དུས། ཨ་ནི་ཁོ་ཚོ་གིས་ང་ཚོ་ལ་གནོད་པ་ལ་སོགས་པ་བཏང་ནས། ཨ་ནི་ང་ཚོ་ལ་ད་ག་ལབ་རེད། ད་ནད་ཡོང་ཡ་དང་། དེ་ནས་བྱ་བ་ལམ་ལུགས་མ་འགྲུབ་ཡ་དང་། བྱ་སྤྱོད་ལ་ཡ་ཧ་ཅང་གི་བར་ཆད་བྱེད་ཀྱི་ཡོད་རེད་བ། དེ་ནས་འདི་ཚོ་ལ་ཡ་ད་ང་ཚོ་བསང་མཆོད་བྱེད་ཡ་དང་། གསེར་སྐྱེམས་འབུལ་ཡ་དང་། དེ་ནས་ཀླུ་མཆོད་བྱེད་ཡ་དང་། དེ་ནས་ཞབས་རིམ་ལ་སོགས་སྒྲུབ་ཡ་གི་ད་དེ་འདྲའི་མང་པོ་ཅིག་ང་རང་ཚོ་ད་ཡོངས་གྲགས་རེད་བ། དེ་ནས་ལྷག་པར་དུ་གྲོང་ཆོག་འགྲོ་མཁན་རྣམ་པ་དང་། དེ་ནས་ཆོ་ག་ཕྱག་ལེན་ཉམས་ལེན་གནང་མཁན་ཚོ་དང་། ད་འདི་ཚོ་གིས་ནམ་རྒྱུན་བརྩི་དང་བརྩི་བཞིན་པ་འདྲ་བོ་རེད་བ། དེ་འདྲའི་དུས་ད་ནམ་རྒྱུན་ང་ཚོ་རི་ལ་ཡ་བསང་མཆོད་འདྲ་བོ་ཅིག་བཏང་གི་ཡིན་པ་ཡིན་ན་འདྲ། དེ་ནས་ད་ཀླུ་མཆོད་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་འདྲ། ག་རེ་ཅིག་ཆོ་ག་བྱེད་ཀྱི་ཡོད་པ་ཡིན་ན། འདི་གི་དུས་ཚོད་དེ་ཏག་ཏག་མཁྱེན་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དུས་ཚོད་ཏག་ཏག་ཅིག་མ་ཐེག་པ་ཡིན་ན། དེ་ནས་ཞབས་རིམ་ལ་སོགས་པ་བསྒྲུབས་པ་ཡིན་ན་ཡང་། དེ་ནས་འདི་གི་སྐབས་ལ་མ་འཁེལ་བ་ཡིན་ཙང་། དེ་ནས་ཞབས་རིམ་དེ་ཐོག་ལ་ཡག་པོ་ཅིག་སྨིན་ཐུབ་ཡ་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་འདུག་ཨ། དེ་འདྲ་ཡིན་དུས་ད་འདི་ཚོ་ང་ཚོ་བརྩི་ཚུལ་དེ་ཅིག་དེ་ནས་མར་ཞུ་ཡ་ཡིན། ད་སྡེ་བརྒྱད་མཐེབ་གཏུག་ལབ་དུས། མཐེབ་ལབ་ན་ཡོད་པའི་གནས་སྐབས་ཅིག་དང་། གཏུག་ལབ་ན་མེད་པའི་གནས་སྐབས་ཅིག་ལ་གོ་ན་ཡང་འགྲིག་གི་ཡོད་རེད། དེ་ནས་མཐེབ་ལབ་ན་རྒྱུ་བའི་གནས་སྐབས་ཅིག་དང་། གཏུག་ལབ་ན་མི་རྒྱུ་བའི་གནས་སྐབས་ཅིག་ལ་གོ་ན་ཡང་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ད་སྡེ་བརྒྱད་དེ་ག་དུས་འགྲོ་གི་ཡོད་པ་དང་། དེ་ནས་ག་དུས་ལྡོག་གི་ཡོད་པ། ད་དེ་གི་སྐོར་ལ་རྣམ་གཞག་རགས་པ་ཅིག་དེ་ནས་མར་ཞུ་ཡ་ཡིན། དེ་ནས་ད་ཐོག་མ་དེ་ལ་ང་ཚོ་སྡེ་བརྒྱད་དེ་ག་རེ་ག་རེ་ཡིན་པ་ཅིག་གྲངས་འདྲེན་ཅིག་བརྩི་དགོས་རེད་བ། དེ་ནས་གཤིན་རྗེ་གཤེད་ཀྱི་རྒྱུད་ཀྱི་ནང་ལོགས་ལ་སྡེ་བརྒྱད་དེ་ག་འདྲ་ཅིག་ལ་ངོས་འཛིན་ཡོད་རེད་ཟེར་བ་ན། ཨ་ནི་གཤིན་རྗེ་དང་མ་མོ་དང་གནོད་སྦྱིན་དང་མི་དང་ས་བདག་དང་བཙན་བདུད་བྱས་ནས། འདི་ཚོ་ལ་དེ་ནས་སྡེ་བརྒྱད་བྱས་ནས་ངོས་འཛིན་སྟངས་དང་། ཡང་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མིའམ་ཅི་དང་ལྟོ་འཕྱེ་ཆེན་པོ་ལབ་ནས། ཡང་འདི་ཚོ་ལ་ཡང་ངོས་འཛིན་སྟངས་ཨ་ནི་རྣམ་པ་གཉིས་ཡོད་པ་རེད། དེ་འདྲ་ཡིན་དུས་ད་ནམ་རྒྱུན་ང་ཚོ་ལ་ད་ལུས་མ་བདེ་བ་དང་སེམས་མ་བདེ་བ་དང་། ད་ང་ཚོ་བྱ་བ་ཅིག་བྱེད་ཡོང་དུས་བྱ་བ་ལམ་ལུགས་མ་འགྲུབ་པ་དང་། ད་ང་ཚོ་མོ་དང་རྩིས་ཡར་མར་ལྟ་ག་འགྲོ་དུས་སྐབས་སུ། ཁྱེད་རང་ལ་ས་བདག་གིས་གནོད་ཤག་ཁྱེད་རང་ལ་བཙན་བདུད་ཀྱིས་གནོད་ཤག་ཁྱེད་རང་ལ་ལྷ་གིས་གནོད་ཤག་ཁྱེད་རང་ལ་གནོད་སྦྱིན་གྱིས་གནོད་ཤག་ཁྱེད་རང་ལ་ད་ལྟོ་འཕྱེ་ཆེན་པོ་གིས་གནོད་ཤག་ད་ང་ཚོ་ཁང་པ་འདྲ་བོ་ཅིག་རྒྱབ་ཀྱི་ཡོད་པ་ཡིན་ན་འདྲ། དེ་ནས་ཡང་ས་བདག་གི་ཆོ་ག་ལ་སོགས་པ་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ས་བདག་གི་ཆོ་ག་བྱེད་ཡོང་དུས་རྒྱུ་བའི་གནས་སྐབས་ལ་བྱེད་ན་མ་གཏོགས། ང་ཚོ་མི་རྒྱུ་བའི་གནས་སྐབས་ཅིག་ལ་བྱེད་པ་ཡིན་ན། ང་རང་ཚོ་ཕན་གྲོགས་དང་སྡོང་གྲོགས་ལ་སོགས་པ་བརྩི་གི་ཡོད་མ་རེད་བ། ང་ཚོ་བྱ་བ་ལ་སོགས་པ་ད་བྱེད་ཡ་གི་ཆེད་དུ། ཁོང་རྣམ་པ་ལ་སྡོང་གྲོགས་ཡོང་ཡ་གི་ཆེད་དུ་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་རེད། གསོལ་བ་སྨོན་ལམ་འདེབས་ཡོང་དུས་དེ་ནས་ཁོང་ཚོ་རྒྱུ་བའི་གནས་སྐབས་ཅིག་ལ་ཏག་ཏག་འདེབས་དགོས་པ་མ་གཏོགས། ཁོང་ཚོ་མི་རྒྱུ་བའི་གནས་སྐབས་ཅིག་ལ་ང་ཚོ་གིས་རྒྱུ་བ་ཡིན་ན། དེ་ནས་ང་ཚོ་ལ་ཕན་པ་དང་འདི་ཚོ་ཁག་པོ་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ད་འདི་ཚོ་རེ་རེ་གི་ཞིབ་ཕྲ་གི་འགྲེལ་བཤད་དེ་ཞུ་མ་དགོས་པའི་དབང་གིས། ད་དེ་རིང་འདི་བརྩི་ཚུལ་ག་རེ་ཡིན་པ། ད་དེའི་ཐོག་ལ་རྣམ་གཞག་ཕྲན་བུ་ཅིག་ཞུ་ཆོག་པ་ཞུ། དེ་ནས་ད་སྡེ་བརྒྱད་ཀྱི་གྲངས་འདྲེན་ངོས་འཛིན་ཚུལ་དང་། ད་འདི་གི་རྗེས་ལ་ཡང་ངོས་འཛིན་ཚུལ་ཁ་ཁ་ཅིག་ལ་གཤིན་རྗེ་དང་མ་མོ་དང་བདུད་དང་བཙན་དང་རྒྱལ་པོ་དང་ཀླུ་དང་གནོད་སྦྱིན། གཟའ་འདི་ཚོ་ལ་ད་མྱུར་མགྱོགས་ཀྱི་ལྷ་སྲིན་སྡེ་བརྒྱད་ལབ་ནས་ངོས་འཛིན་ཡ་དང་། དེ་ནས་དེ་ག་ནང་བཞིན་ཡང་ཕྱི་ཡི་ལྷ་སྲིན་སྡེ་བརྒྱད་དང་། ནང་གི་ལྷ་སྲིན་སྡེ་བརྒྱད་དང་། གསང་བའི་ལྷ་སྲིན་སྡེ་བརྒྱད་དང་། དེ་ནས་གསོད་པའི་ལྷ་སྲིན་སྡེ་བརྒྱད་དང་། བསྟན་པ་སྐྱོང་བའི་ལྷ་སྲིན་སྡེ་བརྒྱད་དང་། དྲག་པོ་སྔགས་ཀྱི་ལྷ་སྲིན་སྡེ་བརྒྱད། རྟག་ཞིང་ཆགས་པའི་ལྷ་སྲིན་སྡེ་བརྒྱད། ལས་མྱུར་མགྱོགས་པའི་ལྷ་སྲིན་སྡེ་བརྒྱད་ལབ་ནས། ད་ཁོ་རང་ཚོ་ཁྱད་པར་མང་པོ་ཅིག་དབྱེ་སྲོལ་ཡོད་པ་རེད། དེ་འདྲ་ཡིན་དུས་ད་སོ་སོ་གོང་དུ་ད་གང་ འདི་ལ་ངོས་འཛིན་གྱི་ཡོད་པ་ཡིན་ན་ཡང་། སོ་སོ་གི་ཞབས་རིམ་ག་རེའི་ཐོག་ལ་འབབ་ཀྱི་ཡོད་པ་ཡིན་ན་འདྲ། སོ་སོ་གི་ཆོ་ག་ག་རེ་གི་ཐོག་ལ་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན་འདྲ། དེ་ནས་རྩིས་དང་མོ་དང་ད་བླ་མ་གི་ད་མན་ངག་ནས་མར་ལ་སོ་སོ་ལ་ག་རེ་ཕབ་ཡོད་པ་ཡིན་ན་ཡང་། ད་དེ་གི་དུས་ཚོད་ལ་ལྟ་ནས་རྒྱུ་བའི་གནས་སྐབས་ལ་ཞབས་རིམ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཐེབས་ཐོག་གི་སྤང་བླང་སྐབས་སུ་ཐེབས་པའི་ཉིན་མོ་དེ་ལ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཐེབས་པའི་ཉིན་མོ་དེ་ལ་རི་ལ་བསང་གཏོང་བ་དང་གསེར་སྐྱེམས་མཆོད་པ་སོགས་ཡག་པོ་རེད། དེ་འདྲ་ཡིན་དུས་ང་ཚོ་བསང་བཏང་ཡ་དང་གསེར་སྐྱེམས་བྱེད་ཡ་དང་མཆོད་པ་ཕུལ་ཡ་དང་། དེ་ག་ནང་བཞིན་ཀླུ་མཆོད་བྱེད་ཡ་དང་ས་བདག་གི་མཆོད་པ་བྱེད་ཡ་དང་མ་མོ་གི་མཆོད་པ་བྱེད་ཡ་དང་། ཆོ་ག་དེ་ཚོ་གི་སྐབས་སུ་ག་དེ་ཐེབས་ཀྱི་ཉི་མ་ལ་བྱེད་དགོས་ཀྱི་རེད། དེ་ནས་ཁོ་ཚོ་ལྡོག་པའི་གི་དུས་ཚོད་ལ་དེ་ནས་རི་ལ་བསང་གཏོང་ཡ་དང་གསེར་སྐྱེམས་ཕུལ་ཡ་དང་མཆོད་པ་ཕུལ་ཡ་དང་། ད་དེ་ཚོ་ལྡོག་པའི་གནས་སྐབས་ལ་བྱེད་ཡ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ད་ང་ཚོ་ཐེབས་དང་ལྡོག་པའི་གནས་སྐབས་ལ་བྱེད་ཆོག་པ་དང་མི་ཆོག་པའི་ད་རྐྱེན་འདྲ་བོ་ཅིག་རེད་བ། ཐེབས་ཀྱི་སྐབས་སུ་བྱེད་ཆོག་པ་དང་ལྡོག་པའི་སྐབས་སུ་ད་བྱེད་མ་ཆོག་པ་འདྲ་བོ་ཅིག་ངོས་འཛིན་དགོས་རེད། དེ་ཡིན་དུས་ད་དེ་ང་ཚོ་ལོ་ཐོ་ནང་ལ་ཡང་གསལ་པོ་བྲིས་བཞག་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་རིང་ངས་རྒྱུ་བའི་གནས་སྐབས་ཅིག་ལ་ད་དེ་ནི་ས་བཅད་ཞུ་ཡ་པ་རེད། དེ་འདྲ་ཡིན་དུས་ད་སྡེ་བརྒྱད་དེ་ག་དུས་ག་དུས་རྒྱུ་གི་རེད། ད་རྒྱུ་ཡོང་དུས་ད་ཐེབས་ཡོང་དུས་འདི་གི་དུས་ཚོད་དེ་ག་འདྲ་ཅིག་ངོས་འཛིན་དགོས་རེད་ཟེར་ན། ལོ་གཅིག་གི་ནང་ལོགས་ལ་ང་ཚོ་དུས་བཞི་ཡོད་རེད་བ། དེ་ནས་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ལབ་ནས་ནམ་དུས་བཞི་ཡོད་པ་རེད། དེ་ཡིན་དུས་ར་བ་བཞི་གི་དུས་ཚོད་ད་ལོ་གཅིག་གི་ནང་ལ་ར་བ་བཞི་དང་འབྲིང་པོ་བཞི་དང་ཐ་ཆུང་བཞི་ལབ་ནས་འདི་འདྲ་རྩིས་བཟོ་བ་ལ་བཞི་གསུམ་12ལ་ལོ་གཅིག་ཏག་ཏག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ར་བ་བཞི་གི་དུས་ཚོད་ཀྱི་སྐབས་སུ། དེ་ནས་ད་དགུ་གསུམ་ལ་རྒྱུ་གི་རེད་ཟེར། ང་ཚོ་གྲངས་ཀ་དགུ་གསུམ་ཡོད་རེད་བ། དགུ་དགུ་གསུམ་འདི་ལ་རྒྱུ་ཡ་དང་། འབྲིང་པོ་གི་དུས་ཚོད་སྐབས་སུ་བདུན་བདུན་གསུམ་ལ་རྒྱུ་ཡ་དང་། ཐ་ཆུང་གི་ཟླ་བ་སྐབས་སུ་དེ་ནས་ལྔ་ལྔ་གསུམ་ལ་དེ་ཚེ་ལྷ་སྲིན་སྡེ་བརྒྱད་དེ་དེ་ནས་རྒྱུ་གི་ཡོད་རེད། སྡེ་བརྒྱད་ཐེབས་པའི་དུས་ཚོད་དེ་དེ་འདྲ་རེད། དེ་ནས་སྡེ་བརྒྱད་ལྡོག་པའི་དུས་ཚོད་དེ་ག་རེ་ཟེར་ན། ང་ཚོ་ལོ་གཅིག་ལ་ཡང་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི་ཡོད་རེད་བ། དེ་ལ་གཞི་ལ་ར་བ་བཞི་གི་སྐབས་སུ་དེ་ནས་དྲུག་གསུམ་གྱི་སྐབས་སུ་ལྡོག་འགྲོ་གི་རེད། འབྲིང་པོ་གི་སྐབས་སུ་བརྒྱད་གསུམ་གྱི་སྐབས་སུ་ལྡོག་འགྲོ་གི་རེད། ཐ་ཆུང་གི་སྐབས་སུ་བཞི་བརྒྱད་བཞི་གསུམ་གྱི་སྐབས་སུ་སྡེ་བརྒྱད་དེ་ལྡོག་འགྲོ་གི་རེད་ཟེར། དེ་འདྲ་ཡིན་དུས་ཁོ་ཚོ་དུས་ཚོད་རེ་རེ་གི་ངོས་འཛིན་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་རེའུ་མིག་ལ་ལྟ་ནས་ངོས་འཛིན་དུས་སྐབས་སུ་ར་བ་གི་ཟླ་བ་བཞི་ག་རེ། དཔྱིད་ཀ་ར་བ། དབྱར་ར། སྟོན་ར། དགུན་ར་ཟེར་ནས་རབ་ཏུ་ད་ནམ་དུས་དང་པོ་གི་ཟླ་བ་དེ་ཆགས་རེད་བ། དེ་འདྲ་ཡིན་དུས་དཔྱིད་ཀྱི་ར་བ་སྟག་ཟླ་བ་11དང་། ད་དབྱར་ར་བ་འབྲུག་གི་ཟླ་བ་གཉིས་པ་དང་། སྟོན་གྱི་ར་བ་སྤྲེལ་གྱི་ཟླ་བ་ལྔ་པ་དང་། དགུན་གྱི་ར་བ་ཕག་གི་ཟླ་བ་བརྒྱད་པ་བྱས་ནས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་དེ་ཡིན་དུས་འདི་ལ་ཡ་ཐེབས་པའི་ཚེས་དང་ལྡོག་པའི་ཚེས་ལབ་ནས་རྣམ་པ་གཉིས་འདུག་བ། འདི་ལ་ཐེབས་པའི་ཚེས་རེད། ལྡོག་པའི་ཚེས་རེད། དེ་འདྲ་ཡིན་དུས་ད་དགུ་གསུམ་ལ་རྒྱུ་གི་རེད་ལབ་རེད་བ། ར་བ་གི་སྐབས་སུ་དགུ་གསུམ་ལབ་ནས་ག་རེ། ད་དགུ་19 29། འདི་སྐབས་སུ་ད་དཔྱིད་ཀ་གི་ར་བ་སྟག་ཟླ་བའི་སྐབས་སུ་འདི་སྐབས་སུ་ད་ཐེབས་ཡོད་རེད། འདི་སྐབས་སུ་ང་ཚོ་ཆོ་ག་ད་བྱེད་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་ལྡོག་པའི་ཚེས་དེ་ག་རེ་ཟེར་ན་དྲུག 16 26 འདི་ལྡོག་པའི་དུས་ཚོད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཚང་མ་གཅིག་པ་འདྲ་བོ་ཆགས་བསྡད་ར། གཅིག་པ་འདྲ་བོ་ཆགས་ཡོད་དུས་སྐབས་སུ་དེ་ནས་དབྱར་ར་བ་ཡིན་ན་འདྲ། སྟོན་གྱི་ར་བ་ཡིན་པ་ཡིན་ན་འདྲ། སྤྲེལ་གྱི་ཟླ་བ་ཡིན་པ་ཡིན་ན་འདྲ། དགུན་གྱི་ར་བ་འདྲ་བ་ཡིན་པ་ཡིན་ན་དགུ་གསུམ་ལ་རྒྱུ་གི་ཡོད་རེད། དྲུག་གསུམ་གྱི་དུས་ཚོད་ལ་ལྡོག་གི་ཡོད་རེད། དེ་འདྲ་ཡིན་དུས་འདི་ཡག་པོ་ཅིག་ངོས་འཛིན་ཡ་དང་། དེ་ནས་དེ་ག་ནང་བཞིན་འབྲིང་པོ་གི་ཟླ་བ་ཡིན་པ་ཡིན་དུས་འབྲིང་པོ་གི་ཟླ་བ་བཞི་ག་རེ། ཡོས་ཀྱི་ཟླ་བ། རྟ་ཡི་ཟླ་བ། བྱ་ཡི་ཟླ་བ། བྱི་ཡི་ཟླ་བ་དེ་འབྲིང་པོ་གི་ཟླ་བ་བཞི་རེད་བ། ང་ཚོ་བྱི་རྟ་བྱ་ཡོས་བཞི་ཟེར་ན་ངོས་འཛིན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་དཔྱིད་ཀ་འབྲིང་། དབྱར་ཁ་འབྲིང་། སྟོན་ར་འབྲིང་། དགུན་ར་འབྲིང་རེད་བ། ཟླ་བ་12 གསུམ་པ་དྲུག་པ་དགུ་པ་རེད་བ། ད་དེའི་སྐབས་སུ་ལ་ཐེབས་དེ་ག་དུས་ཡོད་རེད་ཟེར་ན། བདུན་གསུམ་ལ་ཡོད་རེད། བདུན་ལབ་དུས་ཚེས་པ་7་དང་17་དང་27། ལྡོག་པའི་ཚེས་དེ་ག་རེ། བརྒྱད་དང་18་དང་། དེ་ནས་28་རེད། ད་དེ་འདྲ་བྱས་ནས་ཚང་མ་གཅིག་པ་རེད་བ། དེ་འདྲའི་དུས་འབྲིང་པོ་ཟླ་བ་སྐབས་སུ་དེ་འདྲའི་ཆགས་བསྡད་ཀྱི་རེད། དེ་ནས་དེ་གི་རྗེས་ལ་ཐ་ཆུང་གི་ཟླ་བ་བཞི་སྐབས་སུ་ག་རེ། ཐ་ཆུང་གི་ཟླ་བ་ལ་ཐེབས་པའི་ཟླ་བ་དེ་ག་རེ། ལྔ་གསུམ་ཟེར་བ། དཔྱིད་ཐ། དབྱར་ཐ། སྟོན་ར། དགུན་ཐ་ལབ་ན་ར། འབྲུག་གི་ཟླ་བ། ལུག་གི་ཟླ་བ། ཁྱི་ཡི་ཟླ་བ། གླང་གི་ཟླ་བ་རེད་བ། འདི་ཐ་ཆུང་བཞི་གི་ཟླ་བ་རེད་བ། དེ་ཡིན་དུས་ལྔ་གསུམ་ལ་རྒྱུ་གི་རེད། བཞི་གསུམ་ལ་ལྡོག་གི་རེད་ལབ་དུས་ཚེས་པ་5 15 25ལ་ཐེབས་ཡོད་པ་རེད། དེ་ནས་4 14 24ལ་དེ་ལྡོག་པ་ཡོད་པ་རེད། དེ་འདྲ་ཡིན་དུས་ད་ཐ་ཆུང་གི་ཟླ་བ་སྐབས་སུ་ལྔ་གསུམ་ལ་རྒྱུ་བ་དང་དེ་ནས་བཞི་གསུམ་ལ་ལྡོག་པ་ཟེར་ནས། ད་དེ་འདྲ་བྱས་ནས་ཚང་མ་ངོས་འཛིན་སྟངས་དེ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཡང་ད་བྱེ་བྲག་ཏུ་ང་ཚོ་ད་སྒྱུ་ཐབས་ཀྱི་གནད་བྱང་ཟབ་མོ་ལབ་དུས་དུས་ཀྱི་གཞུང་ནང་ལོགས་ལ་ད་དེ་གས་དེ་ དེ་ནས་བཟའ་བཏུང་གི་ནང་ལོགས་ལ་ག་དུས་ག་དུས་རྒྱུ་གི་ཡོད་མེད་དང་འདི་ཡི་སྐོར་ལ་དཔྱད་ཡིག་ཞུས་ཡོད་པ་རེད། དེ་འདྲ་ཡིན་དུས་རེས་གཟའ་ཉི་མ་ལ། དེ་ནས་རྒྱལ་པོ་ལ་ལྷ་ལ་མཆོད་ཡ་དང་། དེ་ནས་གཟའ་ཟླ་བ་ལ་དེ་ནས་ཀླུ་དང་གནམ་སྨན་ལ་མཆོད་ཡ་དང་། མིག་དམར་ལ་བཙན་དང་དགྲ་ལྷ་གཤིན་རྗེ་ལ་མཆོད་ཡ་དང་། གཟའ་ལྷག་པ་ལ་གནོད་སྦྱིན་དང་ནོར་ལྷ་མཆོད་ཡ་དང་། གཟའ་ཕུར་བུ་ལ་བདུད་དང་གཟའ་ལ་མཆོད་ཡ་དང་། གཟའ་པ་སངས་ལ་ལྷ་དང་ལྷ་མོ་ཞི་བ་ལ་མཆོད་ཡ་དང་། གཟའ་སྤེན་པ་ལ་ཀླུ་གཉན་ས་བདག་ལ་སོགས་པ་ལ་ད་ང་ཚོ་མཆོད་པའི་བྱ་བ་ལ་སོགས་པ་སྒྲུབ་ཡ་དེ་ཨ་ནི་ཁོ་རང་གི་དུས་ཚོད་ཏག་ཏག་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་ནང་ལ་རེས་གཟའ་སོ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 ་ལ་ད། སྟབས་དང་བསྟུན་ནས་རེད་བ། དེ་ནས་དཔེར་ན་ང་ཚོ་ད་ཀླུ་ལ་མཆོད་དགོས་ཀྱི་ཡོད་པ་ཡིན་ན་གཟའ་ཟླ་བ་ལ་མ་གཏོགས་གཟའ་པ་སངས་ལ་མཆོད་ཡ་དང་། གཟའ་ཕུར་བུ་ལ་མཆོད་ཡ་དང་། གཟའ་མིག་དམར་ལ་མཆོད་པ་ཡིན་ན། དེ་ནས་ཏག་ཏག་ཁོ་རང་གི་དུས་ཚོད་དེ་མ་ཡིན་པ་ཡིན་དུས་ཡང་སོ་སོ་ལ་ཁེ་ཕན། སོ་སོ་ལ་ཁེ་ཕན་ལབ་ན་རེད། སོ་སོ་གི་འབྲེལ་བ་དང་། དེ་ནས་ཀླུ་ནད་ལ་སོགས་པ་ཕོག་ནས་ཆོ་ག་བྱེད་ཀྱི་ཡོད་ན་འདི་སེལ་ཡ་ལ་ཁག་པོ་ཆགས་ཀྱི་འདུག་ཡོད་རེད་བ། དེ་འདྲ་ཡིན་དུས་སོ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 ་གི་དུས་ཚོད་དེ་ལ་ཏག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 ་ལྷ་ཀླུ་ལ་སོགས་པ་ལ་མཆོད་ཡ་གི་བྱ་བ་དེ་དུས་ཚོད་ངོས་འཛིན་པ་ཡིན་ན་དེ་ཕན་གྱི་ཡོད་རེད། དེ་འདྲ་བྱས་ན། ད་དེ་འདྲ་ཡིན་དུས་ད་ཡང་ཉི་མ་རེ་རེ་གི་ནང་ལོགས་ལ་ཉིན་ཞག་གཅིག་གི་ནང་ལོགས་ལ་ད་སྡེ་བརྒྱད། ལྷ་སྲིན་སྡེ་བརྒྱད་རྒྱུ་བའི་གནས་སྐབས་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ཐོ་རེངས་ཀྱི་སྐབས་སུ་ལྷ་འདྲེ་རྒྱལ་པོ་འགྲོ་དགོས་རེད། ཉི་ཤར་གྱི་སྐབས་སུ་དགྲ་ལྷ། ཉི་དྲོས་ཉིན་ཕྱེད་ལ་དམག་དཔོན། ས་རུབ་ལ་བཙན། སྲོད་ལ་བདུད། ནམ་ཕྱེད་ལ་མ་མོ་རྒྱུ་བས། དེ་འདི་གི་སྐབས་སུ་དེ་ནས་སོ་སོ་སྔགས་ལ་སོགས་པ་བགྲང་ཡ་དང་། དེ་ནས་ད་ཆོ་ག་ལ་སོགས་པ་བྱེད་ཀྱི་ཡོད་ན་ཡང་ད་ཉི་མ་རེ་རེ་གི་དུས་ཚོད་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ཞིབ་པོ་བྱས་ནས་ལྟ་ཡོང་དུས། དེ་ནས་ཟླ་བ་ལ་རྒྱུ་བའི་དུས་ཚོད། གཟའ་ལ་རྒྱུ་བའི་དུས་ཚོད། དེ་ནས་ཞག་ལ་སྡོད་པའི་དུས་ཚོད། དུས་ཚོད་ལ་རྒྱུ་བའི་དུས་ཚོད་ལ་ནི་ཁོ་རང་ཏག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 ་ཁོ་རང་དུས་ཚོད་ཀྱི་གནད་འགག་ཅིག་བསྟན་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཟླ་བ་ལ་བརྩི་མ་ཐུབ་པ་ཡིན་པ་ཡིན་ན་ཡང་དེ་ནས་ད་ང་ཚོ་ཞག་ལ་བརྩིས་ན་འགྲིག་པ་ར། ཞག་ལ་བརྩི་མ་ཐུབ་པ་ཡིན་ན་ཡང་དེ་ནས་སོ་སོ་གཟའ་ལ་བརྩི། གཟའ་ལ་བརྩི་མ་ཐུབ་པ་ཡིན་ན་ཡང་སོ་སོ་དུས་ཚོད་ལ་བརྩི། ད་གང་རུང་འདི་ནང་ནས་གང་རུང་གཅིག་ལ་དུས་ཚོད་འཁེལ་བ་བྱེད་དགོས་པ་མ་གཏོགས། འདི་ཚོ་གི་དུས་ཚོད་གང་ཡང་ལ་མ་འཁེལ་བ་གི་སོ་སོ་གི་ཞབས་རིམ་ལ་སོགས་པ་བསྒྲུབས་པ་ཡིན་ན་ཨ་ནི་གནད་དུ་སྨིན་པ་ཅིག་ཆགས་ཡ་དང་། དེ་ནས་ད་སོ་སོ་བསམ་པ་ནང་བཞིན་འགྲུབ་ཡ་དང་། དེ་ནས་ཁོང་རྣམ་པ་ལ་ཏག་ཏག་སྨིན་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན། ད་ནམ་རྒྱུན་ང་ཚོ་སྨན་པ་གིས་ནད་པ་ལ་སྨན་སྤྲད་ཡོང་དུས་སྨན་གྱི་དུས་ཚོད་སྨན་པ་གིས་གསུངས་པ་ཇི་བཞིན་བྱས་ནས་དུས་ཚོད་ཏག་ཏག་ལ་ཟ་བ་ན་མ་གཏོགས། དེ་ནས་དུས་ཚོད་མ་ཡིན་པ་ད་སོ་སོ་གང་འདོད་ཅིག་ཟ་བ་ཡིན་ན་ནད་ཐོག་ལ་སྨིན་མ་ཐུབ་པ་ནང་བཞིན། ང་རང་ཚོ་ལྷ་སྲིན་སྡེ་བརྒྱད་ལ་ཡང་ང་རང་ཚོས་རེ་བ་བཅོལ་གྱི་ཡོད་པ་ཡིན་ན་འདྲ། ལྷ་མཆོད་ཀླུ་མཆོད་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་རྒྱུ་བའི་དུས་ཚོད་ལ་ཏག་ཏག་ཅིག་བྱེད་དགོས་ཀྱི་ཡོད་རེད་ཅེས་ནས། ད་དེ་དུས་ཚོད་ངོས་འཛིན་སྟངས་དེ་ངས་རགས་པ་ཙམ་གྱིས་ཞུས་པ་ཡིན། ལགས་སོ། དེ་ཡིན་དུས་ད་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་དེ་ཞུས་པ་ཡིན། གལ་སྲིད་ཁྱེད་རྣམ་པ་དྲི་བ་འདྲ་བོ་ཡོད་པ་ཡིན་ན་འདི་ནང་བྲིས་ནས་བཞག་རོགས་གནང་།